རེད། ད་འདི་ཁ་ལག་བླུགས་ཚར་རེད། པཱ་ལགས་ལ་པཱ་ལགས་བླུགས་ཤག་ཨོ་ལུ་མི་ཐུ་ཡོ། པཱ་ལགས་སི་བི་བཟང་པོ་མ་རེད་ཨ། ཧ་ཧ་ཧ་ལི་ར་པཱ་ལགས། པཱ་ལགས་བླུགས་ས། པཱ་ལགས་ཡ། ཚོ་ལ་དེང་གི་འདུག་དེ་ད་ག་ཚོད་རེད། དེ་ན་ཊའིམ་པཱས་ད་དེ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, hello Ashley. Welcome back to our channel, Tibetan Sister. ཨ་ནི་ང་ཚོ་དེ་ད་ང་ཚོ་ཊེན་ནང་ལ་འཛུལ་ཚར་ཡིན་ར། ང་ཚོ་ནང་མི་ཚང་མ་སེབ་ཊི་ཡག་པོ་ཞིག་ཊེན་ནང་ལ་འཛུལ་ཚར་ཡིན། ཨ་པཱ་ལགས་འདི་ད། ང་ཚོ་དེ་སྟེ་དེ་ར་ད་ང་ཚོ་ཨེ་འདྲ་བསམ་ས་ར་ཡ། ད་ཁ་ལོ་རེ་ཊེན་ནང་ལོགས་ལ་ད་ང་ཚོ་སིཊ་རེ་ཡ་ཡག་པོ་ཅིག་ཁྱོ་ཤོར་ནས་ཡ། ད་སྨོན་ལམ་རྒྱབ་པ་ཡ། ད་རོགས་པ་མིན་ས་ད་རོགས་པ་ཡག་པོ་ཅིག་ཐོན་ན་འགྲིག་ས་ར་ད། སྒེའུ་ཁུང་ཕྱོགས་ལ་ཡ་ང་ཚོ་སྒེའུ་ཁུང་ཕྱོགས་གཉིས་དེ་སིཊ་རག་མ་ས་ཡ། ཨ་ནི་འོ་ནི་སིཊ་དེ་ཡག་པོ་ཁྱོ་ཤོར་ལས་ནས་སྨོན་ལམ་རྒྱབ་ནས་སླེབས་ཡིན་ད་ར། ཨ་མ་སྨོན་ལམ་རྒྱབ་པ་དང་འདིར་ཞིག་ལོ་རེད། ད་ང་ཚོ་བདེ་བོ་ར། ད་ཚོ་བདེ་བོ་ར་སིཊ་བ་ལ་གཉིས་གཉིས་སིཊ་གཅིག་སྒེའུ་ཁུང་གཉིས་ཡོད་ར་ཡ། སྒེའུ་ཁུང་གཉིས་ལ་རྒྱ་གར་ཉིན་ཆ་རྒྱ་གར་བུ་ཞིག་འདུག་ད་ང་ཚོ་བསྡད་ས་ཡ་མ་ར། རྒྱ་གར་བུ་དེ་འགྲོ། རྒྱ་གར་བུ་དེ་འགྲོ་ས་ར་ཡ། ཨ་ནི་དེ་ལས་ད་ཁྱོད་ཚོ་དེ་ལ་དེ་ལས་ར་ཡ། ཕ་ཆོས་སའིཌ་ང་ཚོ་འདི་ཆོས་སའིཌ་སིཊ་འདི་ལ་སྒེའུ་ཁུང་ལ་རྒྱ་གར་སྐྱེ་དམན་ཞིག་འདུག་ཨ་མ་འོད་ཅོ་པ་རི་རི་འདུག་ཤི་གོ། ཡ་ལངས་ལས་མ་ལངས་ཀྱི་མེད་ས། ང་ཉལ་བསྡད་ས། ཁྱོད་ཚོ་ག་འདྲ་རེད་ན་བསྡད་ལས་ཟེར་ཡ། ང་ཚོ་སིཊ་བདེ་བོ་ར་ཡ། ང་ཚོ་སིཊ་གསུམ་དེ་ང་ཚོ་གསུམ་ཐོབ་ང་ཚོ་ཐོབ་ཐང་ར་ཡ། སྒེའུ་ཁུང་རྒྱ་གར་དེ་ལྟར་བ་སིཊ་ངའི་རེད་ས། བ་སིཊ་ཉལ་ནས་སྡོད་ད་སྡོད་ཉལ་སྡོད་ད། དེ་བྱེད་ཀྱི་མི་འདུག་ཧ་ལོ་རེད། ལངས་རོགས་བྱེད་ཀྱི་མི་འདུག་ཡ། ད་ལངས་ད་ལས་པ་ང་ཚོ་བསྡད་བཅུག་ད་ལས་ང་ཚོ་ཕྲུ་གུ་མང་པོ་བྱེད། ང་ཚོ་ཨ་མ་ནེ་བ་བྱེད་ར། ལངས་མེད་ལས་ང་ར་སིཊ་ང་ར་བ་དེ་རེད་ས། ང་ར་ཉལ་བསྡད་ཡིན་ཟེར། ཞོགས་པ་ཉལ་ཐོབ་ཐང་ཡོད་མ་རེད་ད་ལས་པ། ཨ་ནི་སྐད་མང་པོ་རྒྱག་མེད་ད། ཁ་ལོ་ར་སྐད་རྒྱག་ན་ད་ང་ཚོ་ཊེན་ནང་ལ་ད་ང་ཚོ་ཊེ་ཝེལ་བྱེད་དགོས་རེད། ཨ་ནི་སྐད་འགྲོ་རྒྱག་ན་ཆོ་མི་འདུག་དེ་རྒྱ་གར་སྐྱེ་དམན་དེ་འདི་ཉལ་དེ་ད་དེ། སྒེའུ་ཁུང་དེ་ད་སྙིང་རྗེ་ཨ་མ་དེ་དེ་རེད། རྒྱ་གར་དེ་འགྲོ་ས། རྒྱ་གར་དེ་འགྲོ་ས་ཨ་མ་དེ་དེ་རེད། སྒེའུ་ཁུང་དེ་ད་དེ། རྒྱ་གར་སྐྱེ་དམན་དུས་ཉལ་དེ་རེད་ད། ད་ཉལ་དེ་རྒྱ་གར་སྐྱེ་དམན་དེ་ཡང་ཕྱིན་ལ་ས་ཨ་ར་ཤི་མ་སའིཌ་ལ་ཁུག་ཀྱུ་ཅིག་དེར་རྒྱ་གར་སྐྱེ་དམན། ཨ་མ་ནི། ཨ་མ་ག་འདྲ་འདུག་ཨ་མ། ད་དེ་དེ་ཊེན་ནང་ལ་དེ། ཞུ་དེ། ད་དུ་བར་ཟེར་དེ་དུ་བར་ག་ལེ་ས་དེ་ད་ཁོ་ན་ཁོ་རང་། ང་དེ་བུ་འདྲ། རླུང་འགྲོ་དང་ཡར་འགྲོ་བ་དེ་སྒང་ལ་ཁ་ལག་ཡར་འགྲོ་བ་དེ། ད་ང་ཚོ་དེ་ཨོ་ལུ་དངོས་གྲུབ་ང་གཉིས་ཁ་ལག་མ་བཀྲམ་དེ། ཨོ་ལུ་དངོས་གྲུབ་ང་གཉིས་སྒང་ལ་བསྡད་ཡ། ཨོ་ལུ་དངོས་གྲུབ་ང་གཉིས་སྒང་ལ་བསྡད་ཡ། ཡེ་ཚོ་དང་ཁོ་རང་སྒང་དེ་ཨ་མ་དེ་ང་ཚོ་མ་དང་ཕྲུ་གུ་དེ་དེ་རེད། ཨ་ནི་བ་ལ་ཨ་མ་དང་ཨ་ཏ་ཤུ་མ་པཱ་ལགས་དེ་རེད་ཡ། ཡས་ང་ཚོ་སྒེའུ་ཁུང་གཉིས་དེ་འཆོར་གི་ཡ། གཞན་པ་འདི་གཅིག་གཉིས་འདི་གཅིག་གཉིས་འདི་སིཊ་བཞི་ང་ཚོ་ཨ་ཅེར་ད་སིཊ་བཞི། སིཊ་བཞི་ང་ཚོ་ཨ་ཅེར་ཡ། སྐྱེ་དམན་འོད་སྡུག་ཅག་དེ་ཡ། དེ་སྐྱེ་དམན་དེ་བབ་རེད་ཡ། ལངས་ལ་ར་ལངས་ཀྱི་མི་འདུག་ཨ་ནི་ང་ཚོ་ཁོ་རང་འདྲ་ཞིག་བསྡད་ཡོད་དེ་སྙིང་རྗེ། ཕའི་སྒེའུ་ཁུང་སིཊ་དེ་ང་ཚོའི་མར་ད་ད་མི་རེ་ན་ཉག་ར་ད། ད་འདི་ཁ་ལག་བླུགས་ཚར་རེད། པཱ་ལགས་ལ་པཱ་ལགས་བླུགས་ཤག་ཨོ་ལུ་དངོས་གྲུབ་ཡ། པཱ་ལགས་སི་བི་བཟང་པོ་མ་རེད་ཨ། ཧ་ཧ་ཧ་ལི་ར་པཱ་ལགས། པཱ་ལགས་བླུགས་ས། པཱ་ལགས་བླུགས་ས། ད་ང་ཚོ་འདི་བསྡད་དེ་ཨོ་ལུ་ང་འདི་བསྡད་དེ་ཁ་ལག་འཇུ་མེད་ཨོ་ལུ་དངོས་གྲུབ་ཁ་ལག་བླུགས་པ་རེད་ཡ། ང་གྲོད་ཁོག་ཡོད་ཏོག་ཙམ་ཞོགས་པ་ནས་སླེབས་ར་ཡ། ཨ་མ་དང་ཨ་ཏི་ཤུ་མ་མཉམ་ཟ་ཡི་རེད། ང་ཚོ་གི་ཊེན་གྱི་ནོ་ཕུཌ་རེད། ར་ཤ་ནི་ཡོད། ང་ཚོ་ཁ་ལག་ཊེན་ད་ཅིག་ཁ་ལག་ཞེ་དྲག་དགའ་ཡི་མི་འདུག་ཡང་ཡོད། ད་སོང་ཚང་མ་སོ་སོ་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་དྲི་མ་ག་རང་ཞེ་མེད་ཀྱི་ངེས་རུ་བྱེད་འདུག་ཊེན་ནང་ལ་ཡོད། ཁ་ལག་ཞིག་ཟས་མེད་སོ་སོ་ནང་བཟོས་ནས་ཁྱེར་འགྲོ་ཡོད་ག་བ་ཡིན་ནས། དེ་ངས་ཁྱེད་ཚོ་ང་ཚོ་བརྙན་ཐུང་ལྟ་དེ་ངས་འགྲོ་བྱེད་ན་ང་ཚོ་ཊེན་ནང་འགྲོ་རྒྱུ་བ་ཁ་ལག་ཚང་མ་ང་ཚོ་ནང་ནས་བཟོ་དགོས་ཤེས་ཡོད། ང་ཚོ་མི་ནིའུ་སི་པེ་པར་དགོས། དངོས་གྲུབ་དང་ཡར་འགྲོ། ཡར་འགྲོ་ཨ་དེ་ལྟ་ད། ཁ་ལག་ཞིམ་པོ་བཟོས་ཏེ། ཡག་པོ་བཟོས་ཤིག་དཔེ་ཡག་པོ་བཟོས་ཤིག་དེ་འདྲ་ཞིག་ཨ་དེ་ལས་པ། ཡར་འགྲོ་ཨ་དེ་ལྟ་ཡར་འགྲོ། ཨ་མ། ཨ་མ་ཨ་མ། ང་ཚོ་མོ་དེ་ལྟ་ད། དེ་དེ་ང་ཚོ་མོ། ཁོང་དེ། ཡོད་ཅོག་ཡ། ཊི་ཊི་ག་ན་རང་ཊི་ཊི་ལས་ཟ་ཡ། ཨ་ནི་ཊི་ཊི་ལས་ཟེར་ཊི་ཊི་ཁ་ལག་ཟ་བ། ཁྱེད་ཚོ་སྤུ་གུ་ཨེ་འདྲ་མང་པོ་འདུག་ལ་ལོ་ལྔ་སུ་གཅིག་ཡོད་མ་རེད་ལ་ཟེར་ཡང་ཨ་ནི་ཧ་འོ་མ་ལོ་ལྔ་ལ་ཊི་ཀ་ཏོ་གི་ཡོད་ར། གཡུ་མཚོ་ཡོད་ད་གཡུ་མཚོ་ལམ་སང་རྐང་པ་བཀབ་ས་ངོ་ལོ་དངོས་གྲུབ་ཡོད་ཨ། གང་ལ་ད་རེས་འདི་དང་འདི། ད་རེས་འདི་དང་ད་རེས། ཨ་ནི་ཊི་ཊི་གི་ཊི་ཊི་གི་ལ་ད་རེས་ལ་ཟེར་འདི་ད་འདི་ལོ་ལྔ་མ་རེད་ལ་ཟེར་ད་རེས་ལ་ཡོད་མ་རེད་ལས་འཕགས་པ་འགྲོ་ཟ་འོ་རེད་ལས་མ་ང་ད་ཀྱི་མོ་ཡོད་ཟེར། ཨོ་ད་ང་ཚོ་མོ་དེ་ཨམ་བུ་སོ་ར་དེང་གི་འདུག་དེ་ད་ང་ཚོ་དེ་ཏྲེན་ལ་ཊའིམ་པཱས་ད་དེ་ཨམ་བུ་སོ་ར། भैया, आइसक्रीम कितना रुपये? ए, आइसक्रीम। ཡ་ཅི་མི་འདུག་ཡ་ཅི་མི་འདུག་གས། བུ་དང་ཨ་ཕའི་བུ་ཤི་ཡོད་འདུག་ག་དེ། ཨ་མ་ཨ་བུ་ཚོ་ལ་ཟ་ཡིན་འགྲོ་ཟེར། ཨ་མ། ཨ་མ་ཟ་ཡིན་འགྲོ་ཟེར་ང་ཟ་དེ་འདི་སྐྱ་ད་བས་ཟ་ཡིན་ཚུར་སྐྱེས་ནས། ཀ་ཇུ་མོ་རང་ཡོད་ཉོས་ཤིག་གས། ཟ་ཡིན་འགྲོ་ད་ཉོ་རེད། མོ་རང་པྲོ་ཊིན་འདི་འདྲ། བུ་མོ་འདི་ཇ་དམ་འདོན་གྱི་འདུག་ཡ། སྒོར་ལ་སྒོར་མོ་100། ཇ་དམ་ལ་སྒོར་མོ་70། ཀ་ལ་ཇ་དམ་སྒོར་མོ། ངས་རྫུན་མ་ལ་མི་ཐལ་ལོ་ཡ། 30 ང་སྒོར་མོ་70ལ་ར་ང་སྒོར་མོ་6འདུག་སྒོར་མོ་6འདུག་ཡ། ཀ་ལ་གི་སྒོར་མོ་70ཡིན་ད་ག་ཚོད་ཡིན། སུ་ལ་པེ་ཆ་དང་པད་མ་ལ་ཡིན། ཨ་ནི་མི་ཌི་ཡམ་འདི་རེད། མི་ཌི་ཡམ་འདི་ར་ང་ཚོ། སུ་ལ་པེ་ཆ་དང་པད་མ་ལ་རྔན་པ་སྤྲད་མེད། ཨ་པད་མ་དང་ཆུ་སྣ་པེ་ཆ། མི་ཌི་ཡམ་འདི་ར། མི་ཌི་ཡམ་འདི་ར། ཨོ་མི་ཌི་ཡམ་འདི་སྒོར་མོ་70རེད་ཡ། ཆེ་ཤོས་དེ་ཡིན་ན་སྒོར་མོ་250རེད། དངོས་གནས་རེད། ཨ་མ་ཡ་ཟེར་བ་རེད། ག་ཡ་ལ་འདུག་ཡ། ཨ་མི་ཀྲུ་ན་མཐོང་ས། སུ། ཨ་ལུ་ཀ་མེན་རེ་ཞིག་བཟོས་མ་ད་བུ་མོ་དེ། ཨེ་འདི་ཁྱེའུ་འདུག་དེ་ཡང་བུ་མོ་ཅིག་མར་ཀེ་ནང་ལོགས་རག་འདུག་སྤང་དེ་ལ་སྒོར་མོ་500ཤག་ནི། ཨོ་ཁེ། ཤེག་ཅི་ཤེག། Oh my God, chaptori. ཤེག་ཅི་ཟེར། དེ་ངས་ཅི་ཕི་ལེ་ཝར་འདིར་བཞག་སྟེ། མིག་སི་ཕུ་རུ་ཊི་བཞག་ཡ། པའི་ནེ་པལ་བྱས། आप जो रुकेंगे बोध गया जाएंगे क्या? गया में रुकेंगे? ངས་ཅི་པི་ཤི་ཤ་ཡུལ་ཞིམ་པོ། ག་རེ། ཨུ་ལུ་བུ་ཏི་ཇུས་མེད་ས། ཨ་ཏ་ཤུ་མ་ལ་པེ་ཤ་སྤྲད་ལ་ས། ཨ་ཏ་ཤུ་མ་པེ་ཤ་མེད་ལ་ས། ཁྱིམ་མི་དེ་ཁྱིམ་མི་ཡོད་འདུག་ཅག་ད་ཡོད་དེ། ད་ཁྱིམ་མི་དེ་ཁ་ལག་ཟ་དེ་ཤོད་ཡ། ཁ་ལག་ཟ་ན་བས་དེ་ང་ཚོ་དེའི་རེད་བསམ་གྱི་ཡོད་ས་ར་ཡ། ཨ་ནི་རྐང་པ་རིང་པོ་བརྐྱངས་ནས་ཡོད་ཁ་ལག་ཟ་ཡ་ཤོད་ཡ། དང་པོ་ར་སྟོང་པ་ཤ་ར་དེ་ལ། འདི་ཁ་ལག་ཟ་དེ་ཤོད། ཨོ་དེ་ད་ང་ཚོ་འདུག་སེ་བསྡད་དེ་ཡོད་ར། ཨ་ནི་ད་ཁ་ལོར་ད་སྐྱེ་མེད་དེ་ཡོད་ཨ་འདྲ་རོ་རེ་ཤ་ཡ། ད་ང་ཚོ་དེ་ནི་སྡུག་པོ་ཞུ་བཏགས་ས་སྐྱེ་མེད་དེ། སི་རེ་འདི་སི་ལ་བསྡད་བཅུག་མ་ས་ཡ། ཁ་ལག་པུ་ར་ཟ་ས་ནའི་འདུག་ལ་ས་ཡ། ཁ་ལག་འདི་ཚོ་པུ་ར་ཟ་ས་གསང་སྤྱོད་ལ་འགྲོ་གོམ་པ་རྒྱག་ནི་འགྲོ་པུ་ར་བྱེད་དུ་པུ་ར་རྫུན་མར་ཤོ་ཡ། ད་མ་ནི་ས་ཏིས་ལང་གི་རེད་བསམ་ས་ཡ། ང་འདི་ལང་གི་མི་འདུག་ཡ། འདི་རང་རྐྱང་ཉག་དེ་ཤི་ས། ཧོ་ཊེལ་ལ་མ་འགྲོ་ས། अब उधर आने नहीं देता है। ཨོ་ད་དེ་ཨོ་ལུ་དངོས་གྲུབ་ང་གཉིས་ཡོད་ཅ་ལག་པུ་ར་ཁྱེར་ནས་དེ་ཡོད་དེ་ལ་ཅ་ལག་ཇོ་ལ་ཇོ་ལ་ཆེན་པོ་ཆེན་པོ་གཉིས་ཅིག་ས་ཨ་ནི་སུཊ་ཀེས་བཞི་ཡོད་ར། ཅ་ལག་ཁྱེར་ནས་དེ་ཡོད་ར། ཁ་ཤ་ན་ཡ་དེ་ལ་ག་ག་རེ་དེ་ལ་ར་ཡ་སྐར་མ་3མ་ཞིག་ག་ཡི་མི་འདུག་ཡ། སྐར་མ་3ལ་ར་ང་ཚོ་ཅ་ལག་ཚང་མ་ཨོར་ས་པར་པར་བྱེད་ར། ཨ་ནི་ཨ་མ་དང་ཕྲུ་གུ་དེ་ཚོ་པུ་ར་གང་ལ་དེ་ཡོད་ར། ང་ཚོ་དེ་དེ་ཡ་པར་པར་དེ་ཡ་སྐར་མ་3མ་ཞིག་ག་ཡི་མི་འདུག་ཡ། དེ་དེ། ད་ཨོ་ཊོ་ང་ཚོ་གི་ཨོ་ཊོ་གཉིས་ལ་ཡིན་ར། ཨོ་ཊོ་གཉིས་ལ་སྒོར་མོ་500ལ་ཟེར་ར། སྒོར་མོ་500ད་ཨོ་ཟེར་ཁྱེའུ་རེ་ཞེས་བསམ་གྱི་འདུག་ར། ཨོ་འགྲོ་ར། དེ་ནས་སྒོར་མོ་500ཨོ་ཊོ་གཉིས་ལ། ང་ཚོ་མི་མང་པོ་ར་ཅ་ལག་མང་པོ་ར་ཡ། ཡ་ཡ། ད་ང་ཚོ་དེ་སླེབས་སོང་། ཨ་འདི། ཁོང་ཚོ་ད་ལྟ་དེ། ང་ཚོ་མོ། ཡོད་དོ། ཁོ་ཨ་དྲི་མ་ཚོར་ར་དེ་ཤོག 300 लगेगा। चलो, बड़ी वाला ऑटो है, सब आ जाएगा उधर है। ཡན་འགྲོ་བ། ཡན་འགྲོ། ད་ཁོང་ཚོ་ཉན་ཉན་འགྲོ། ང་ཚོ་ཞུ་ཞུ་ལས་འདི་ད། ད། ད་ད་ལྟ་ཤི་ནི་ཆུ་ཚོད་ད་ལྟ་ཆུ་ཚོད་11དང་ཕྱེད་ཀ་ཟིན་ཤི་ར། རུམ་ནང་ད་ལྟ་རང་སླེབས་ཡིན། ད་སླེབས་ཨ་ནི་ཁྲུས་རྒྱབ། སྤུ་གུ་ཚོ་ལག་པ་ཁྲུས་རྒྱབ་བྱེད་ར། ཨ་ཡོ་ཐང་ཆད་སོང་ད། ད་རུམ་ནང་སླེབས་སོང་ར། ཨ་ནི་ད་ཆུ་ཚོད་11་ཆགས་ཟིན་ཤག་ད་ང་ཚོ་ཉལ་ཡོད་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ད་ད་རིང་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན།